དེང་དུས་བོད་མིའི་སྤྱི་ཚོགས་ནང་རྒྱལ་སྤྱིའི་རང་བཞིན་ལྡན་པའི་ལུས་རྩལ་རྣམ་གྲངས་མི་འདྲ་བའི་ནང་འགྲན་བསྡུར་བྱེད་མཁན་ཡོད་ལ། དཔེར་ན། མགྱོགས་གོམ་འགྲན་བསྡུར་བ་བོད་རིགས་ཆོས་དབྱིངས་ལགས་ཀྱིས་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་གྱི་ནང་གཟེངས་རྟགས་ཐོབ་སྟེ་འཛམ་གླིང་ནང་ཡོངས་སུ་གྲགས་པ་ཆེན་པོ་ཐོབ་ཡོད་པ་རེད། ཡང་ཁོང་མ་ཡིན་པའི་བོད་རིགས་གཞན་འགའ་ཤས་ཀྱང་ཨོ་ལིམ་པིག་གི་ལུས་རྩལ་འགྲན་བསྡུར་གྱི་ཁོངས་སུ་ཞུགས་ཐུབ་མཁན་བྱུང་ཡོད། ཉེ་བའི་ལོ་ཤས་ནང་བོད་ཕྱི་ནང་གཉིས་སུ་ཁུ་ཚུར་འགྲན་བསྡུར་གྱི་ནང་ཞུགས་མཁན་བོད་རིགས་མང་དུ་འགྲོ་གི་ཡོད་ཅིང་། དཔེར་ན། བོད་ནང་གི་བོད་མི་བསོད་ནམས་དར་རྒྱས་ལགས་དང་། ཡང་ཡུ་རོབ་ཁུལ་དུ་བཞུགས་པ་དབང་ལྡན་རྣམ་བཞི་ལགས་སོགས་ཡིན་ཞིང་། ཁོང་ཚོ་ནི་གཙོ་བོ་ཁུ་ཚུར་གྱི་རྣམ་གྲངས་འདྲེས་མའི་འགྲན་བསྡུར་ནང་ཆ་ཤས་ལེན་གྱི་ཡོད་པ་དང་། དེ་ནི་དེང་སྐབས་འཛམ་གླིང་ནང་ཆེས་ཡོངས་གྲགས་ཆེ་བའི་ཁུ་ཚུར་འགྲན་བསྡུར་ཞིག་ཡིན་པ་རེད། འོན་ཀྱང་ཁུ་ཚུར་གྱི་འགྲན་བསྡུར་སྤྱི་དང་ལྷག་པར་དུ་ཁུ་ཚུར་གྱི་ངོ་བོ་འདྲེས་མའི་འགྲན་བསྡུར་ནང་ཞུགས་མཁན་བུད་མེད་ཆེས་ཉུང་ཉུང་ཡིན་ལ། དེའི་ཁོངས་ནས་གཅིག་ནི་རྒྱ་གར་འབྲས་ལྗོངས་ནས་ཡིན་པ་བསྟན་འཛིན་པད་མ་ལགས་ཡིན་པ་དང་། ཉིན་གྲངས་འགའ་ཤས་སྔོན་ཁོང་ཐའི་ལེན་གྱི་རྒྱལ་ས་བེང་ཀོག་ནང་ཐའི་ཁུ་ཚུར་གྱི་རྒྱལ་སྤྱིའི་འགྲན་བསྡུར་ཞིག་གི་སྐབས་ཁོང་ལ་ཟངས་ཀྱི་རྟགས་མ་ཐོབ་ཡོད་པ་རེད། ལོ་ན་22ཡིན་པ་དང་། གསར་འགོད་ཤེས་རིག་ཐོག་གཙུག་ལག་རབ་འབྱམས་པའི་ལག་ཁྱེར་ཡོད་པ་པད་མ་ལགས་གསར་འགོད་པ་བྱ་རྒྱུའི་དམིགས་ཡུལ་ནས་ཁུ་ཚུར་བ་ཞིག་ལ་ཇི་ལྟར་འགྱུར་བ་སོགས་ཀྱི་སྐོར་དེ་རིང་དཔྱད་གླེང་གི་ལས་རིམ་འདི་ནང་བཀའ་མོལ་ཞུ་གི་ཡིན། ཁོང་ཐའི་ལེན་གྱི་རྒྱལ་ས་བེང་ཀོག་ནས་སི་ཀའིབ་དྲ་ལམ་དུ་ཕེབས་ཡོད། བསྟན་འཛིན་པད་མ་ལགས། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཉེ་ཆར་ཁྱེད་རང་ལ་ཡ་ད་ལྟ་འགྲན་བསྡུར་གཅིག་གི་ནང་ལོགས་ལ་ཟངས་ཀྱི་རྟགས་མ་ཐོབ་ཤག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཁྱེད་རང་འདི་གསུངས་དང་། སྔོན་ལ་ཡ་ཁྱེད་རང་སྐྱེས་ས་འདི་འབྲས་ལྗོངས་རེད་ཤག་འདི་ནས་ཁྱེད་རང་ད་ལྟ་ཅན་དི་གར་ལ་ཡ། རྒྱ་གར་ཅན་དི་གར་ནང་ལ་ཕ་གིའི་མཐོ་རིམ་སློབ་གྲྭ་གཅིག་གི་ནང་ལོགས་ལ་ཡ་གསར་འགོད་པའི་སློབ་སྦྱོང་གནང་ཤག་སྔོན་ལ་ཁྱེད་རང་ང་ཚོ་དེ་རིང་གི་འགྲན་བསྡུར་སྐོར་མ་ཞུས་གོང་ལ། ཁྱེད་རང་གསར་འགོད་པ་བྱེད་ཡ་དམིགས་ཡུལ་གཅིག་ནས་བོག་སིང་རྒྱབ་མཁན་ཁུ་ཚུར་བའི་འགྲན་བསྡུར་གཅིག་ལ་ག་འདྲས་འགྱུར་རེད། དེ་ཨེ་འདྲ་བྱས་ནས་རེད། ད་ག་ལབ་དགོས་རེད། གསར་འགྱུར་ལས་ཀ་བྱེད་དུས་ཙམ་པ་ལ་ནི་ད་བོད་པ་མིའི་ཚུལ་དུ་ད་གང་མང་མང་ཅིག་ང་གསར་འགྱུར་ལས་ཀ་ཅིག་བྱེད་ཐུབ་ན་བསམ་ས། ཨ་ནི་དམིགས་བསལ་གྱི་ང་རང་བསམ་རྒྱུ་རང་ཞིག་འགྲུབ་མ་སོང་། ཨ་ནི་ཆུང་ཆུང་ནས་ཁོ་རང་ང་རང་སྔོན་མ་རྩེད་མོ་ཡིན་དེ་རྩེ་འདོད་ཀྱི་འདོད་པ་འདྲ་བོ་ཅིག་ཡོད། ཨ་ནི་དེ་ག་རང་སྒང་ལ་འགྲོ་བཞག་ན་ཨ་ནི་མ་འོངས་པ་ད་ག་ལབ་དགོས་རེད། གཞོན་སྐྱེས་མང་པོ་ཅིག་ད་ལྟ་ཡོང་གི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད་བསམ་ནས་ཨ་ནི་ང་དེ་རྩེད་མོ་དེ་ནང་ལོགས་ལ་ཨ་ནི་འགྲན་བསྡུར་བྱས་ཡིན། རེད། བསྟན་འཛིན་པད་མ་ལགས། ཡིན་པ་ཡིན་ནའི་རྩེད་མོ་རྣམ་གྲངས་མང་པོ་ཡོད་རེད། མགྱོགས་གོམ་བསྡུར་ཡ་ཡོད་རེད། ལུས་རྩལ་འགྲན་བསྡུར་ཡོད་རེད། ཨ་ནི་ཅིག་གྲི་རྩེད་སྦྱང་ཡ་ཡོད་རེད། མང་པོ་ཞིག་ག་རེ་བྱས་ནས་བོག་སིང་ནང་ལ་འཛུལ་རེད། ད་འདི་འདྲའི་རྩེད་མོ་རྩེ་མཁན་ད་མང་པོ་དཔེ་ཡོད་ར། ཨ་ནི་ག་ལབ་དགོས་རེད། ད་རྒྱ་གར་ལུང་པ་ལ་བསྡད་ཡིན་ན་རེད། ཨ་ནི་རྩེད་མོ་རྩེ་ཡིན་ན་རེད། བོག་སིང་ད་དེ་ཚོ་ད་མེན་འདྲ་བོ་བརྩི་གི་ཡོད་རེད། ཨོ་ལིམ་པིག་ནང་ལོགས་རྩེད་མོ་རྩེ་ཡིན་ན་རེད། ཨ་ནི་རྒྱ་གར་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་ར་འདི་རྩེད་མོ་དེ་ལ། ཨ་ནི་ང་འདི་རྩེད་མོ་དེ་རྩེ་གི་ཡོད། ཨ་ནི་མགྱོགས་གོམ་དང་དེ་ཚོ་བསྡུར་རེས་དང་དེ་ཚོ་སྒང་ལ་དེ་ག་ཨེ་འདྲ་མེད། ཆུང་ཆུང་ནས་རྩེད་མོ་བོག་སིང་རྩེ་ཡ་འདྲ་བོ་དང་ཨེ་འདྲ་དམིགས་ཡུལ་ཅིག་འཁྱེར་ནས་བསྡད་བསྡད་ཡོད་ར་སྔོན་མ་ནས། ཨ་ནི་འོ་ནི་བྱས་ནས་ང་འདི་ནང་མཉམ་ཞུགས་བྱས་པ་ཡིན། འདི་ནས་ཁྱེད་རང་ང་ཚོ་མར་ཅིག་ཁྲིད་གནང་བ་ཡིན་ན། ཁྱེད་རང་ད་བོག་སིང་ད་ལྟ་བོད་སྐད་ནང་ལ་ཡ་ཁུ་ཚུར་འགྲན་བསྡུར་ཟེར་གྱི་འདུག་དེང་སང་དཔེར་ན་ཁྱེད་རང་གི་ཕལ་ཆེར་ལོ་ཚོད་འདྲ་བོ་རེད། ཡིན་ནའི་ད་གིན་གོང་ལ་ལབ་ནང་བཞིན་བོད་ནང་ལ་ཡ་ད་ལྟ་བསོད་ནམས་དར་རྒྱས། ཨ་ནི་ཡུ་རོབ་ནང་ལ་ད་ལྟ་དབང་ལྡན་རྣམ་བཞི། ཁོང་ཚོ་མི་ཁ་ཤས་ཤིག་འདུག་ད་ཁོང་ཚོ་ག་ཆེན་ག་ད་འགྲན་བསྡུར་ཆེན་པོ་འདི་ནང་ལ་འཛུལ་གྱི་འདུག་ཁྱེད་རང་ད་ལྟ་འདི་སྤྱིར་བཏང་ཁུ་ཚུར་འགྲན་བསྡུར། བོག་སིང་འགྲན་བསྡུར་འདིའི་ནང་ལོགས་ལ་ཡ་རྣམ་གྲངས་མང་པོ་ཞིག་འདུག་ཅིག་ཐའི་གི་བོག་སིང་། ཨ་ནི་སྤྱིར་བཏང་གི་བོག་སིང་། ཡང་འདི་ཚོ་འདྲེས་མ་དེ་འདྲས་འདུག་དཔེར་ན་ཁྱེད་རང་བོག་སིང་ག་རེའི་ནང་ལ་ཚང་མ་སྦྱངས་ཡོད་རེད། ཡང་ཐའི་ད་ལྟ་དཔེར་ན་ཉི་མ་ཁ་ཤས་སྔོན་ལ་ཁྱེད་རང་ཐའི་བོག་སིང་ནང་ལ་ཡ་འགྲན་བསྡུར་བྱས་ཤག་ཅིག་དམིགས་བསལ་བཟུང་སར་བྱས་ཡོད་རེད། ག་འདྲས་རེད། དམིགས་བསལ་ལབ་ན་ང་མིག་སི་མར་ཤལ་ཨར་ཊི་རྩེ་ཡི་ཡོད་ར། མིན་དང་པོ་དེ་ད་འགོ་དང་པོ་དེ་ལ་འགོ་བཙུགས་དུས་ཙམ་པ་ལ་ངེད་ཀྱིས་MMA རྩེ་རེད། MMA ལབ་ན་མིག་སི་མར་ཤལ་ཨར་ཊི་ནང་ལོགས་ལ་ཚང་མ་བོག་སིང་བྱས་ཚང་མ་ཡོད་རེད་འདི་ནང་ལོགས་ལ། ཨ་ནི་ད་ང་རྩེད་མོ་གང་ཚ་རྩེ་གི་ཡོད་ཙང་ཨ་ནི་རྩེད་མོ་རེ་རེ་ལ་རྩེ་གི་གོ་སྐབས་རག་གི་འདུག་སྦྱངས་ཡོད་ཙང་། ཨ་ནི་མོའི་ཐའི་འདི་ཐའི་ལེན་གྱི་ཊེ་ཌི་ཤ་ནལ་གེམ་རེད། ཨ་ནི་འདི་ནང་ལོགས་ལ་ད་ཨིན་ཊར་ནེ་ཤ་ནལ་ནང་ལོགས་ལ་ད་ང་རང་གི་ནེ་ཤ་ནལ་རྩེ་ནས་ད་གོ་སྐབས་ཅིག་རག་རེད། ཨ་ནི་འདི་ནང་ལོགས་ལ་སི་ལེག་ཤན་ཆགས་ར། ད་ལྟ་འདི་བསྟན་འཛིན་པད་མ་ལགས་ཁྱེད་རང་གསུང་ཡ་བྱས་པ་ཡིན་ན། ཁྱེད་རང་དང་པོ་མིག་སི་མར་ཤལ་ཨར་ཊི་འདྲེས་མ་འདི་ནང་ལ་ཡ་སྦྱང་དུས་ནས་འདི་སྦྱངས་བྱས། ད་ཉེ་ཆར་ཐའི་ལེན་ལ་སླེབས་ཡ་འདི། དཔེར་ན་ཁྱེད་རང་རྒྱ་གར་རྒྱལ་ཡོངས་ནང་ལ་འགྲན་བསྡུར་བྱས་བྱས། ཨ་ནི་རྒྱལ་སྤྱི་འདི་ནང་ལ་ད་རྒྱ་གར་གྱི་རྒྱལ་ཁབ་ཀྱི་མིང་ཐོག་ནས་ཚུད་པ་རེད་གསུང་གི་ཡོད་རེད་བ། ལའོ་ལའོ། ད་ག་རང་རེད་ལ། ད་ཕ་གིར་ད་ལྟ་ཁྱེད་རང་འདི་གསུངས་ཚར་དུས་ཙམ་པ་ཐའི་ལེན་ལ་ཉེ་ཆར་རྒྱལ་སྤྱིའི་ཐའི་བོག་སིང་། ཁྱེད་རང་མ་ཐའི་གསུངས་སོང་། འདིའི་ནང་ལོགས་ལ་རྒྱལ་ཁབ་ག་ཚོད་ཙམ་ནས་འགྲན་བསྡུར་བ་ཡོད་རེད། རྒྱལ་ཁབ་56། རྒྱལ་ཁབ་56སླེབས་ཡོད་རེད། འདི་ནང་ལོགས་ལ་མཉམ་ཞུགས་བྱས་ཡོད་རེད། ཨ་ནི་འདི་ཁྱེད་རང་འདི་དཔེར་ན་མཐའ་མའི་འགྲན་བསྡུར་འདི་དཔེར་ན་ཟངས་ཀྱི་རྟགས་མ་ཐོབ་ཡ་འདི་ག་འདྲས་ཐོབ་རེད། རྒྱལ་ཁབ་ག་རེ་མཉམ་པོ་ཁྱེད་རང་འཛིན་པ་རེད། འདི་འགྲན་བསྡུར་བྱས་པ་རེད། ང་ཝེད་ནམ་མཉམ་དུ་རྩེ་ནས། ཨ་ནི་ཝེད་ནམ་མཉམ་དུ་རྩེ་ནས་ཐོབ་རེད། བསྟན་འཛིན་པདྨ་ལགས། བོད་པའི་སྤྱི་ཚོགས་ལ་ཡ་འདི་ནང་ལོགས་ལ་ཡ་བུ་མོ་ཟེར་ན་ཅིག་བསྡད་མཁས་པོ་གཟབ་གཟབ་བྱེད་ཡ། ད་ཨ་ནི་ལྷག་པར་དུ་ད་བུ་མོ་ཡིན་དུས་ཙམ་པ་རང་བཞིན་གྱི་ཅིག་གི་མིས་ལྟ་དུས་ཙམ་པ་བུ་མོ་འདི་ཅིག་གཟུགས་བྱད་ད་ཅིག་ག་སོ་རེད། བུད་མེད་ཀྱི་ཁྱད་ཆོས་ཕེ་མི་ནིན་ཟེར་གྱི་འདུག་བ། འདི་འདྲ་ཡོད་པ་ལྟ་གི་རེད། བོག་སིང་ནང་ཚུད་དུས་ཙམ་པ་ད་ཅིག་ཕར་གཞུ་ཐུབ་ཀྱི་ཡོད་ཀྱི་རེད། ཚུར་ཅིག་ག་སོ་རེད། གཞུ་ཅིག་ཉེ་ཐག་གསལ་པོ་རེད། འདི་འདྲའི་སྐབས་ལ་ཅིག་གི་ཁྱེད་རང་སེམས་ནང་ལ་ཡ་འདི་འདྲས་དྲན་གྱི་འདུག་ད་འདི་འདྲས་ཀྱི་ན་ཚ་འཁྱེར་འདི་འདྲས་བྱས་ནས་ད་འགྲན་བསྡུར་འདི་འདྲས་ལས་ཀ་འདི་ནང་ལ་འཛུལ་ནས་ཆོ་ག་རེ་བྱུང་ཡོང་རེད་བསམ་འདི་འདྲས་དྲན་མྱོང་ངས། ཨེ་འདྲས་རྩ་བ་ཉིད་ནས་བྱུང་མ་སོང་། ང་ཚོ་གི་ད་བོད་ནང་ལོགས་ལ་སྐུ་ལུས་མེ་སྲེག་མང་པོ་དཔེ་སྐྱོན་གྱི་ཡོད་རེད། ཨ་ནི་ཁོང་རང་སྐུ་ལུས་འདི་གོ་ནས་ཚུར་ཕེབས་འདི་ནི་ཡོད་མ་རེད། ཨ་ནི་ད་འདི་ང་འདི་འདྲ་རྩེད་མོ་རྩེས་ནས་ཨ་ནི་ང་འདི་ནས་ཕན་ཐོགས་ཀྱི་མི་འདུག་བསམ་གྱི་མི་འདུག་ང་རང་རྒྱལ་ཁབ་ཆེད་དུ་མ་འོངས་པ་སྤུ་གུ་ད་འདྲའི་མང་ང་ཅིག་འདི་འདྲའི་རྩེད་མོ་འདི་འདྲའི་ཅིག་ལ་རྩེད་མོ་རྩེ་ཐུབ་ན། ཨ་ནི་ཁོ་རང་གི་ད་བསམ་བློ་འགྱུར་བ་འགྲོ་ཐེབས་བྱས་འདི་ག་རང་སྒང་ལ་རྩེད་མོ་རྩེ་འདོད་འགྲོ་ཡོད་བྱས་ཨེ་འདྲ་འགྲོ་བྱུང་ན་བསམ་ནས་ཨ་ནི་ང་འདི་ནང་ལ་སླེབས། ཨ་ནི་འདི་ལ་ང་འདི་དམིགས་བསལ་གྱི་འགྱོད་པ་འགྲོ་དང་ཨེ་འདྲ་འགྲོ་ཅིག་རྩ་བ་ཉིད་ནས་འཁེལ་གྱི་མི་འདུག་ད་དེ་པདྨ་ལགས། བསྟན་འཛིན་པདྨ་ལགས། ཁྱེད་རང་གསུང་དུས་ཙམ་པ་རྒྱ་གར་རྒྱལ་ཡོངས་ནང་ལ་འགྲན་བསྡུར་བྱེད་དུས་ཙམ་པ་མི་ཉུང་ཉུང་ཡིན་གྱི་མ་རེད། རྒྱ་གར་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་རེད། མངའ་སྡེ་མང་པོ་ཞེ་པོ་ཅིག་ཡོད་རེད། འགྲན་བསྡུར་ག་འདྲས་བྱས་པ་ཡིན་ནའི་སོ་སོའི་ས་གནས་འདི་ནས་མངའ་སྡེ། State level། འདི་ནས་འདི་དཔེར་ན་རྫོང་གི་ལེ་ཝལ། འདི་ནས་ཨ་ནི་སི་ཊེཊ་མངའ་སྡེའི་ལེ་ཝལ་ད་མང་པོ་ཞེ་པོ་ཅིག་ཡར་འགྲོ་གི་རེད། ཁྱེད་རང་གི་ཅིག་མི་ཚེ་དཔེར་ན་ཁུ་ཚུར་གྱི་འགྲན་བསྡུར་གྱི་མི་ཚེ་འདི་ནང་ཅིག་ཁྲིད་པ་ཡིན་ན་ག་འདྲས། ཁྱེད་རང་འགོ་ག་དུས་བཙུགས་པ་རེད། འགྲན་བསྡུར་ག་ཚོད་རེད། སྦྱོང་བརྡར་བྱེད་ས་ག་པར་བྱས་པ་རེད། དགེ་རྒན་སུ་བསྟེན་ཡོད་རེད། ང་ཚོ་སྒྲུང་སོར་ཅིག་ཁྱེད་རང་གི་ལོ་རྒྱུས་སོར་ཅིག་གསུང་གནང་དང་། ལགས་སོ། ངེད་ཀྱིས་2014ལོ་ལ་ད་ངེད་ཀྱིས་ཐག་ཆོད་ཡིན། ད་ང་འདི་རྩེད་མོ་ཨེ་འདྲ་ཅིག་རྩེ་དགོས་འདུག་ཨ་ནི་ང་འདི་ལ་སྦྱང་གི་ལབ་ནས་ཨ་ནི་ང་ལོ་2ཚར་ངེད་ཀྱིས་ད་ལྡི་ལི་ལ་ངེད་ཀྱི་ཨེ་ཀེ་ཌེ་མི་ད་ལྟ་ནོག་ཨའུཊ་ལབ་ཡ་ཅིག་ཡོད་རེད། ད་ག་རང་ནས་ངེད་ཀྱིས་ད་ག་ཊེ་ནིང་དང་དེ་ཚོ་ཚང་མ་ལེན་བྱས། ཨ་ནི་འདི་རྗེས་ལ་ཨེག་སི་པི་རི་ཡན་སི་འདྲ་བོ་བྱས། ཨ་ནི་འདི་རྗེས་ལ་ཨ་ནི་ཉེ་ཆར་རང་རྩེད་མོ་རྩེ་འགོ་བཙུགས་ནས་ད་ལོ་1འགྲོ་གི་འདུག་ཨ་ནི་ནེ་ཤ་ནལ་དེ་རྩེ། ཨ་ནི་སི་ཊེཊ་རྩེ། ནེ་ཤ་ནལ་རྩེ། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་ད་ད་ལྟ་བར་དུ་བསྡད་བར་དུ་སླེབས་པ་འདྲ་བོ་ཅིག་རེད། ཨེ་འདྲ་འདྲ་བོ་ཅིག་རེད། འདི་དཔེར་ན་འདི་ལྟའི་ཁུ་ཚུར་འགྲན་བསྡུར་བྱེད་མཁན་འདི་ཚོའི་མི་ཚེའི་ལོ་རྒྱུས་ནང་ལོགས་ལ་གལ་ཆེ་ཤོས་གཅིག་ད་ལྟ་བར་དུ་ག་ཚོད་འཛིང་པ། འཛིང་པ་ནང་ནས་ཤོར་བ་ག་ཚོད་བྱུང་རེད། ཐོབ་པ་ག་ཚོད་བྱུང་རེད། གྲངས་ཀ་གཅིག་ད་འདི་སོ་སོའི་ལོ་རྒྱུས་ཀྱི་ནང་ལ་གལ་ཆེན་པོ་ཞིག་བརྩི་གི་རེད་བ། ཁྱེད་རང་ད་ལྟ་བར་དུ་ད་ཅིག་འདི་འདྲའི་འཛིང་རེས་ཆེ་ཆུང་ག་ཚོད་ཅིག་འགྲན་བསྡུར་ག་ཚོད་ཅིག་བྱུང་ཡོད་རེད། འདི་ནང་ལ་ཡ་ཁྱེད་རང་ཐོབ་པ་ག་ཚོད་བྱུང་ཡོད་རེད། ཤོར་བ་ག་ཚོད་བྱུང་ཡོད་རེད། འགྲན་བསྡུར་འདི་ནང་ལ་ངའི་རྩེད་མོ་ད་ལྟ་བར་དུ་མཉམ་ཞུགས་ད་13འདི་བརྩིས་ན་14རེད། ཨ་ནི་14ནང་ལོགས་ལ་ད་ལྟ་ཤོར་བ་ནི་ཅིག་མེད། ང་ད་ལྟ་ཚང་མ་ཐོབ་བཞག་པ་དང་ཨ་ནི་འདི་ཟངས་ཀྱི་རྟགས་མ་ཐོབ་པ་དང་རང་དངུལ་གྱི་རྟགས་མ་ཐོབ་པ་དང་གསེར་གྱི་རྟགས་མ་ཐོབ་པ་དེ་ད་ག་རང་ཡིན་ལ་ཡིན། དཔེར་ན་འདི་འདྲའི་འགྲན་བསྡུར་བྱས་པ་སྒང་ལ་ཡང་འཛིང་སྟངས་ཀྱི་ནང་ལོགས་དཔེར་ན་ད་ལྟའི་གི་ཅིག་འཛིང་ར་འདི་ཚོའི་ནང་ལོགས་ལ་ཡ་ཐོབ་སྟངས་ལ་ཡ་འདྲ་མ་འདྲ་འདུག་ཨང་ཀི་མང་ཉུང་གི་ཐོག་ནས་ཐོབ་ཡ་ཅིག་དང་ཡང་ནོག་ཨའུཊ་ཟེར་ཏེ་རྦད་དེ་མི་ཕར་ཕྱོགས་མར་རིལ་བྱས་ཐོབ་ཡ་དེ་འདྲ་ཡོད་རེད། འདི་འདྲས་ག་འདྲས་ག་འདྲས་བྱུང་ཡོད་རེད། དཔེར་ན་ཁྱེད་རང་གི་ཐེངས་མ་14ད་འགྲན་བསྡུར་བྱུང་པ་འདིའི་ནང་ལོགས་ལ། ཚང་མ་ང་པོ་ཡིན་ཊི་རྩེད་མོ་རྩེས་ནས་ཨ་ནི་རག་གི་ཡོད་རེད། ཨ་ནི་ནོག་ཨའུཊ་དེ་འདྲ་ད་ལྟ་བར་དུ་བྱས་བྱུང་མ་སོང་། དེ་ག་གི་སྦྱོང་བརྡར་ད་ལྟ་དེ་ག་དམིགས་བསལ་གྱི་གནས་རིམ་མཐོན་པོ་འདི་ནས་སླེབས་ཡོད་མ་རེད། ཨ་ནི་ནོག་ཨའུཊ་བྱེད་ཀྱི་དེ་གོ་སྐབས་ལབ་ན་ག་ལ་འོ་ད་དེ་བསམ་བློ་དེ་འཁོར་གྱི་མི་འདུག་ང་ཚོ་གི་སྦྱངས་མེད་ཙང་། ཨ་ནི་ད་ལྟ་མང་ཆེ་ང་པོ་ཡིན་ཊི་དེ་ཚོ་སྒང་ནས་ཐོབ་ཀྱི་ཡོད་རེད། ཁྱེད་རང་གི་ལྗིད་ཚད་ག་ཚོད། དཔེར་ན་ཝེ་ཊི་ད་ལྗིད་ཁོག་གི་ཆ་ནས་གཟུགས་པོའི་ལྗིད་ཁོག་གི་ཆ་ནས་འགྲན་བསྡུར་གྱི་ཚད་རིམ་པ་བཞག་གི་འདུག་ཁྱེད་རང་ལྗིད་ཚད་ག་རེ་སྒང་རེད། ལའིཊ་ཝེ་ཊི་རེད། མི་ཌལ་ཝེ་ཊི་རེད། ག་པར་རེད། ལའིཊ་ཝེ་ཊི་རེད། 48། ད་འདི་རྒྱ་མ་48ཀྱི་ནང་ལོགས་རེད་བ། བྱས་ཙང་ད་ལྟ་བར་དུ་ཁྱེད་རང་གིས་འགྲན་བསྡུར་བྱས་པའི་ནང་ནས་ཅིག་ཁ་གཏད་ཁག་ཤོས་ཅིག་ཁྱེད་རང་དྲན་ཡག་ག་རེ་ག་རེ་དྲན་གྱི་འདུག་ཁ་གཏད་ཁག་ཤོས་འདི་ད་ད་ལྟ་འདི་ཐའི་ལེན་ནང་ལོགས་སླེབས་ནས་ད་ལྟ་ཝེད་ནམ་མཉམ་དུ་རྩེད་མོ་རྩེ་དུས་ཙམ་པ་ལ་ཨ་ནི་ང་རང་གི་ཚོར་བ་བྱུང་སོང་། ང་ད་ལྟ་འདི་ག་ཡག་པོ་དམིགས་བསལ་འདི་ཆགས་ཡི་མི་འདུག་བསམ་སོང་། ཨ་ནི་ང་རང་ལ་ནོར་འཁྲུལ་མང་པོ་ཞིག་མཐོང་སོང་། ཨ་ནི་འདི་དཀའ་ལས་ཁག་ཤོས་བྱུང་སོང་མི་ཚེ་ནང་ལ་ལས། ད་ལྟ་འོ་གཞན་པ་དཀའ་ངལ་འདི་བྱུང་མ་སོང་དཀའ་ལས་འདི། ག་ཚོད་རྩེས་པ་རེད། རའུན་ཌི་ཙམ་མ་སོང་ནས་ད་ལྟ་སྐོར་ར་རྒྱག་འདི་ཐེངས་མ་ག་ཚོད་རྩེས་པ་རེད། རའུན་ཌི་གསུམ་རྩེ་དགོས་རེད། སྐར་མ་གཉིས་གཉིས་གན་ཅི་རའུན་ཌི་གསུམ་ཡོད་རེད། ཨ་ནི་ད་ལྟ་འདི་ལ་ངེད་ཀྱི་གསུངས་དང་། རའུན་ཌི་གཅིག་ནང་རའུན་ཌི་གཅིག་ལ་ཨ་ནི་ང་ཚོ་གི་རྩེད་མོ་རྩེ་དུས་ཙམ་པ་ལ་ཨ་ནི་ཝེད་ནམ་འདི་དཔེ་ཤུགས་ཆེན་པོ་བྱས། ཨ་ནི་ཁོང་ཚོ་ལ་སྦྱོང་བརྡར་ཡག་པོ་ཨ་ནི་མཐུན་རྐྱེན་དང་དེ་ཚོ་ཚང་མ་ཡག་པོ་ཡིན་ཙང་ཨ་ནི་ང་རའུན་ཌི་གཅིག་མ་གཞི་རྩེ་ཐུབ་ཡོད་མེད་རྩེ་ཐུབ་ཡོད་མ་རེད་ད་ལྟ་འདི་ལ། ཨ་ནི་འདི་ཡིན་དུས་ཙམ་པ་ཁྱེད་རང་ད་ལྟ་བར་དུ་ཅིག་གདོང་དང་ཅིག་གཟུགས་པོ་དང་འདི་ཚོ་ལ་རྨས་སྐྱོན་ཆེ་ཤོས་ཅིག་ག་རེ་བྱུང་སོང་། དམིགས་ཡུལ་གྱི་ཁེ་གོ་བྱུང་མ་སོང་། ད་ལྟ་བར་དུ་དཀོན་མཆོག་བཀའ་དྲིན་གྱིས་ད་ད་ལྟ་ར་ཏག་ཏག་འགྲོ་བྱས་ཡོད། ཡིན་ནའི་མ་འོངས་པ་ཡི་ད་ད་རང་བསམ་གྱི་ར་ཏག་ཏག་རང་ཡོང་ཡས་ཀྱི། རེད། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་འདི་བར་ལ་ད་ཁྱེད་རང་ད་ལྟ་ལོ་རྒྱུས་རྒྱབ་ལྗོངས་ཀྱི་ལོ་རྒྱུས་ཤིག་ལ་བཞག་ནས་དམིགས་ཡུལ་ཅིག་ཡོད་རེད། ལོ་22རེད། ཆུང་ཆུང་རེད། ཡིན་པ་ཡིན་ནའི་ཡང་ཁུ་ཚུར་འགྲན་བསྡུར་འདི་ཚོའི་ནང་ལོགས་ལ་ཞེ་པོ་ཅིག་རྒྱུན་རིང་པོ་ལོ་མང་པོ་ཞེ་པོ་ཅིག་རྩེ་ཐུབ་ཀྱི་མ་རེད་བ། ཡིན་དུས་ཙམ་པ་ད་འདི་ནས་ཁྱེད་རང་གི་དམིགས་ཡུལ་ག་རེ་ག་རེ་ཡོད། ཅིག་ག་རེ་སྒྲུབ་ཐུབ་ཡག་གི་དམིགས་ཡུལ་བཞག་ཡོད། དམིགས་ཡུལ་ད་ད་ལྟ་འདི་རེད། ང་ཨོ་ལིམ་པིག་ནང་ལོགས་ལ་རྩེད་མོ་རྩེ་བྱས་ཨ་ནི་ཨོ་ལིམ་པིན་ཆགས་ཡས་ཅིག་བྱས། ཨ་ནི་མ་འོངས་པ་གི་དམིགས་ཡུལ་དེ་ལ་ཨ་ནི་ང་རང་གི་སོ་སོ་གི་རྩེད་མོ་རྩེ་ས་གི་ཨེ་ཀ་ཌེ་མི་ཅིག་ཕྱེ་ཐུབ་ཡས་ཅིག་བྱས། ཨ་ནི་ང་རང་གི་བོད་པའི་ད་ལྟ་གཞོན་སྐྱེས་མང་པོ་ཞིག་ལ་གོ་སྐབས་འདི་རག་གི་མ་རེད། ཨ་ནི་དེ་ཚོ་ཚང་མ་ལ་གོ་སྐབས་རག་ཡས་ད་ཨ་ནི་བོད་པ་གཅིག་པུ་ཞིག་མ་རེད། རྒྱ་གར་ཡིན་ན་རེད། ཚང་མ་སུ་ཡིན་ནའི་ད་དེ་ཚོ་ཚང་མ་ལ་ཨ་ནི་གང་ཐུབ་ཐུབ་ཅིག་སྦྱོང་བརྡར་ཡག་པོ་ཅིག་སྤྲད་ཐུབ་ཡས་ཅིག་ཨེ་ཀ་ཌེ་མི་ཅིག་ཡག་པོ་ཅིག་ཕྱེ་གི་ཨ་ནི་ད་དེ་དམིགས་ཡུལ་རུ་ཅིག་ཡོད། ང་དེ་ག་རང་ཡིན་ལ། དམིགས་ཡུལ་དེ་འགྲུབ་ཡ་ལ་དཔེར་ན་ཁྱེད་རང་ཨོ་ལིམ་པིག་ནང་ལ་རྩེད་མོ་རྩེ་ཐུབ་ཡ་ལ་སྦྱོང་བརྡར་ཞེ་པོ་ཅིག་དགོས་རེད། དེ་ནས་ཁྱེད་རང་རང་གི་དེ་འདྲས་རྩེད་མོ་རྩེ་ས་སྦྱོང་བརྡར་སྤྲད་ས་ཅིག་སྒོ་ཕྱེ་ཡ་ལ་དེ་འདྲས་ལས་ཀ་ད་འགྲོ་སོང་དང་དེ་མང་པོ་ཡོད་རེད། ཡིན་དུས་ཙམ་པ་ཅིག་ང་ཚོའི་དེ་ལས་རིམ་ལྟ་མཁན་བོད་པ་ཚོ་ཡིན་པ་ཡིན་ན་ཅིག་འདིའི་ནང་ནས་རོགས་པ་བྱེད་འདོད་ཡོད་རེད། ཁྱེད་རང་ལ་ཡ་ག་རེ་བྱེད་ཐུབ་ཀྱི་རེད། ད་རོགས་པ་དམིགས་བསལ་འདུག་ལབ་ན་ད་མི་མང་ཆེ་ག་འདི་རེད། དཔལ་འབྱོར་རེད། ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་ན་ཨ་ནི་འདི་ཚོ་གི་རོགས་པ་བྱེད་ཐུབ་ན་ཨ་ནི་ང་རང་གི་དམིགས་ཡུལ་ཡིན་ན་རེད། ཨ་ནི་མ་འོངས་པ་གི་ང་རང་གི་བུད་མེད་ཀྱི་ད་བུ་དང་བུ་མོ་སུ་ཡིན་ན་གཞོན་སྐྱེས་མང་པོ་ཅིག་ཡོད་རེད། ད་རྩེད་མོ་རྩེ་ཡས་ལ་འདོད་པ་མང་པོ་ཅིག་ཡོད་རེད། མང་ཆེ་དེང་སང་མར་ཤལ་ཨར་ཊི་དང་འདུག་ལ་རྩེད་མོ་རྩེ་འདོད་དཔེ་མང་པོ་འདོད་པ་བྱེད་ཀྱི་འདུག་ཨ་ནི་ཡིན་ན་ཡང་རྒྱ་གར་ལུང་པ་ལ་ད་སོ་སོ་རང་བཙན་མེད་པ་ཙམ་གྱིས་ཨ་ནི་གོ་སྐབས་རག་ཡས་དེ་དཀའ་ལས་ཁག་པོ་འདུག་ཨ་ནི་ང་རང་གི་ཐོག་ནས་ད་ཨེ་འདྲ་རུ་བྱེད་ཐུབ། ཨ་ནི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ཡོད་ན་ཨ་ནི་མ་འོངས་པ་ཨ་ནི་ང་རང་གི་བོད་པའི་མི་གང་མང་མང་ཅིག་མཉམ་ཞུགས་བྱེད་བྱས་ཨ་ནི་སོ་སོ་རྒྱ་གར་དང་འདྲ་འདྲ་ཨ་ནི་སོ་སོ་ཕྱི་རྒྱལ་ལུང་པ་ལ་རྩེད་མོ་རྩེ་ག་འགྲོ་ཡ་ད་སོ་སོ་གི་ལུང་པ་གཉིས་གཉིས་འདྲ་བོ་བྱས་ཡོད་རེད། སོ་སོ་གི་ལུང་པ་རི་པི་རི་ཛེན་ཊི་བྱས་མེད་ནས་རྒྱ་གར་རི་པི་རི་ཛེན་ཊི་བྱས་ནས་ཨ་ནི་སོ་སོ་གི་བོད་པ་མིང་འདི་རང་འཁྱེར་ནས་ད་དེ་དཔེ་ཆ་བཞག་ན་ད་ལྟ་ང་དེ་རྩེད་མོ་རྩེ་དེ་ངའི་མིང་སྐད་བཏང་གོ་རེད། བསྟན་འཛིན་པད་མ་ལབ་ནི་ར། དེ་མིང་འདི་རྦད་ཁོ་ར་ཁ་ཁ་རེད། ཨ་ནི་མི་ཚང་མ་ཡིས་ཧ་གོ་གོ་ར། ད་ཨའོ་བསྟན་འཛིན་པད་མ་ལབ་ན་བོད་པ་ཡིན་ས་རེད་ལབ་ཡས་ཅོ། འོ་འདི་མིང་གིས་ང་བོད་པ་ཡིན་མེད་དེ་རྟགས་འཁེལ་གོ་རེད། ཨ་ནི་ངེད་ཀྱི་ལུང་པ་སུ་ལ་རི་པི་རི་ཛེན་ཊི་བྱེད་ཀྱི་ཡོད་དེ་དེ་ངའི་དམིགས་བསལ་གྱི་ཨ་འདི་ཁེ་མཐོང་མ་སོང་ར། ཨ་འདི་འདྲ་བོ་ཅིག་བསྟན་འཛིན་པད་མ་ལགས་ཁྱེད་རང་དེ་ཐའི་ལེན་དགོང་དག་ཕྱི་པོ་རེད་ཤག་ཨ་ནི་ཡང་ང་ཚོའི་དེ་བཀའ་མོལ་གནང་ག་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་དངོས་གནས་རང་ཁྱེད་རང་མཉམ་པོ་བཀའ་མོལ་ཞུ་ཡ་བྱུང་བ་དགའ་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།